ཧེ་ལོ་ཧེ་ལོ། དྲ་གྲོགས་ཕུ་ནུ་མིང་སྲིང་ཡོངས་ལ། སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་སྤྱི་ཚོགས་འདི་དངོས་གནས་ཁོ་རང་ང་ལ་གསེར་སྦྲམ་གསུམ་རག་ན་ཟེར་ཞུ་རོགས། ད་འདིའི་སྒང་ལ་པད་ང་དང་ཁྱོད་ཁ་དང་སྣ་ཁ་དང་ཁ་སྤུ་འདི་འདྲ་རྐྱང་རྐྱང་གནང་བསྡད་ཡོད་རེད། ད་ངས་ད་རིང་རྣམ་པ་ཚོ་ལ་ཡ་ད་ཅིག་ཇི་ཨོ་པོ་ལི་ཊིག་སི་སྒང་ལ་ཏོག་ཙམ་ཅིག་ད་རིང་རོབ་ཅིག་ཞུས་ན་བསམ་སོང་། ད་འདི་གི་ཐོག་ལ་ཡང་འདི་གི་བརྒྱུད་རིམ་ལ་ཡང་རྣམ་པ་ཚོ་གོ་རྟོགས་ཏོག་ཙམ་ཅིག་འཕེལ་ན་བསམ་སོང་། ང་ཚོའི་རྒྱ་གར་གྱི་ས་བཀྲ་འདི་རྣམ་པ་ཚོ་ས་བཀྲ་འདི་གཟིགས་པ་ཡིན་ན། ས་བཀྲ་འདི་རྒྱ་གར་གྱི་ས་བཀྲ་གི་ཨ་ནི་ཡ་སྒང་ལ་ཡ་ནོར་ཕྱོགས་ལ་ཡ་ལྟ་བ་ཡིན་ན། ནོར་ཨིསྟ་ཕྱོགས་ལ་ལྟ་བ་ཡིན་ན་ཨ་ནི་ག་རེ་ཡོད་རེད། ད་ལྟ་པ་ཀི་སི་ཐན། དེ་ནས་འདི་ནས་ཡར་ལ་ཡ་ཨ་ནི་ཨབ་གྷ་ནི་སི་ཐན་ཡོད་རེད་བ། དེ་ནས་འདིའི་ཕྱོགས་ལ་ལྟ་བ་ཡིན་ན་འོག་ལ་ཡ་བང་ལ་དེཤ་བྱས། དེ་ནས་འདིའི་གི་འོག་ལ་ཡ་ད་ལྷོ་གི་འོག་ལ་ཡ་ང་རང་ཚོ་རྒྱ་གར་གྱི་ས་བཀྲའི་གི་ལྷོ་གི་འོག་ལ་སི་རི་ལང་ཀ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་སི་རི་ལང་ཀ་ལ། སི་རི་ལང་ཀ་དང་རྒྱ་གར་འདི་གི་སྔོན་མ་གི་འབྲེལ་ལམ་འདི་ཚེ་སྔོན་མ་དེ་བ་ནས་ད་བརྩིས་པ་ཡིན་ན། ཁོ་ཁྱོན་ནས་ཁོ་ར་ལང་ཀ་ད་པད་ཁོ་ར་རྒྱལ་ཁབ་གཉིས་ལོགས་ཀ་ཅིག་ཆགས་བསྡད་རྒྱུ་ཅིག་བྱས་ལང་ཀ་མེད་རྒྱུ་འབྲེལ་བ་འདི་འདྲས་ཅིག་ཆགས་ཡོང་དུས་སྒང་ལ་བར་དུ་གཅིག་ལ་ཡ་ཨ་ནི་ཚོང་འབྲེལ་གྱི་ཐོག་ལ་ད་80་གྱ་གྲངས་ཅིག་ལ་ཡིན་པ་ཡོད། དེ་ནས་གནས་སྐབས་ཅིག་ཡ་ཟམ་པ་ཅིག་བཙུགས་ཐུབ་པ་ཅིག་ཆགས་དེར་ཀི་ལོ་མི་ཊར་51་རེ་ཅིག་མ་གཏོགས་གེབ་ཡོད་མ་རེད། ད་འདི་གི་ཌིས་ཊེན་སི་ཡོད་ར། རྒྱང་ཚད་དེ་སི་རི་ལང་ཀ་ཐུག་ཡ་ལ་ཡ། ད་དེ་ནས་ཚོང་འབྲེལ་གྱི་ཆེད་དུ་འདི་འདྲས་བྱས། དེ་ནས་འབྲེལ་ལམ་འདི་ད་ཡོད་པ་གང་ཞིག་ལ་ཡང་ད་འདི་འདྲས་འདི་འདྲས་བྱས་བྱས་འབྲེལ་ལམ་ཞུ་འདི་འདྲས་གས་ཆགས་ཡོད་མ་རེད། གང་ལྟར་འདི་ལུང་པ་བཞི་འདི་གི་ལྟེ་བ་ཡིན་ན་ད་ལྟ་གི་གནས་སྟངས་འདི་ལ་ཡ་ད་རྒྱ་གར་གྱི་གཡས་གཡོན་གྱི་ལུང་པ་བཞི་འདི་ལུང་པ་བཞི་ཀ་མགོ་རྟིང་ལོག་རེད་ད། མགོ་རྟིང་ལོག་རེད་ད། ཨབ་གྷ་ནི་སི་ཐན་མགོ་རྟིང་ལོག་རེད་བ། ད་འདི་ལོ་གསུམ་གྱི་ནང་རེད་ད་འདི། དེ་ནི་པ་ཀི་སི་ཐན་མགོ་རྟིང་ལོག་སོང་བ། ད་ལུང་པ་འདི་ཚོ་མགོ་རྟིང་ལོག་རྒྱུ་པུ་ར་ཚར་ཚོར་བཟོས་བཞག་སོང་། བང་ལ་དེཤ་ཁ་སང་རང་མགོ་རྟིང་ལོག་སོང་། སི་རི་ལང་ཀ་མགོ་རྟིང་ལོག་ཚར། ད་འདི་ལོ་བཞི་གི་ནང་གསུམ་གྱི་ནང་རེད་ད། འདི་རྒྱལ་ཁབ་བཞི་འདི། ད་འདི་རྒྱུ་རྐྱེན་ག་རེ་སྒང་ལ་ཐུག་འདུག་རྒྱ་གར་དཀྱིལ་ལ་བྱས། འདི་གཡས་གཡོན་ལུང་པ་བཞི་འདི་མགོ་རྟིང་ལོག་པ་བྱས། ད་འདིའི་གི་ནང་ལ་ཆབ་སྲིད་ཀྱི་དགོས་མཁོ་དང་སྐབས་དང་དུས་ལ་ཡ། སི་རི་ལང་ཀ་འདི་ད་རྒྱ་ནག་གི། ཨོ་ཡ། ད་ཡན་རྒྱལ་ཁབ་བཞི་འདི་རྒྱ་ནག་གི་ད་ག་འདྲ་ཆབ་སྲིད་ནག་པོ་གི་བརྒྱུད་ནས་ཆགས་བསྡད་པ་ཅིག་གནས་སྟངས་ཆགས་བསྡད་རེད། ཡིན་ནའི་སི་རི་ལང་ཀ་འདི་ཨ་རི་ཆགས་ཀྱི་ཡོད་མ་རེད་བ། པ་ཀི་སི་ཐན། བང་ལ་དེཤ། ཨབ་གྷ་ནི་སི་ཐན་འདི་ཚོ་ཨ་རི་གི་ཨ་ནི་ཇུས་ནག་པོའི་འོག་ལ་ཐིམ་ནས་རྒྱལ་ཁབ་མགོ་རྟིང་ལོག་པ་རེད་ད། རྡོག་རྡོག་བཤད་པ་ཡིན་ན། འཛམ་བུ་གླིང་འདི་གི་ནང་ལ་ཡ་ཨ་ནི་མང་ཆེ་ཅིག་དཀའ་ངལ་ཆགས་བསྡད་པ་འདི་རྒྱུ་འདི་ག་ནས་སླེབས་རེད་ལབ་ན། རྩ་བ་འདི་ཨ་རི་ནས་སླེབས་ཀྱི་ཡོད་རེད། ཨ་རི་ནས། མི་ཌལ་ཨིསྟ་གི་ཀྲའི་སིས་ད་ངས་སྔོན་མ་ནས་ཞུ་གི་ཡོད་རེད་བ། ཁྱེད་རང་ཚོ་ད་འདི་གཏིང་ཟབ་པོ་ལ་འགྲོ་བ་ཡིན་ན། དེའི་གི་རྒྱུ་རྐྱེན་རྩ་བ་ཐུག་ས་འདི་ཨ་རི་ཆགས་བསྡད་ཡོད་རེད། དཔེར་ན་བང་ལ་དེཤ་འདི་ཉེ་ཆར་མགོ་རྟིང་ལོག་ཡས་འདི་དངོས་གནས་བྱས་ན་མགོ་རྟིང་ལོག་གི་ཡོད་མ་རེད། རེད་བ། ད་ལྟ་བང་ལ་དེཤ་ཡར་རྒྱས་འགྲོ་བཞིན་པའི་སྐབས་རེད། དཔལ་འབྱོར་དང་ཚང་མའི་ཐོག་ནས། ད་ཡིན་ནའི་ལུང་པ་སོ་སོ་གི་ནང་ལ་ཆབ་སྲིད་ནག་པོ་འདི་ཤུགས་ཆེན་པོ་ཞེ་པོ་རེད། ད་ལྟ་སྐྱེ་དམན་འདི་ཨ་ནི་ད་ལྟའི་གི་ད་སྲིད་འཛིན་ཐེངས་མ་བཞི་པ་ཆགས་བསྡད་ཀྱི་ཡོད་རེད། ཐུག་དུས་དུས་ལ་འདི་འོས་ཤོག་འདི་ག་འདྲས་སླེབས་རེད། རེད་བ། ཚང་མ་ངན་པ་ལག་འབྲེལ་ཡོད་ཙང་གི་ ཆབ་སྲིད་ནག་པོ་བཙལ་ནས་དཀའ་ངལ་ཆགས་རེད། ད་འདི་དཀའ་ངལ་འདི་གི་ནང་ལ་ཡ་ཨ་ནི་བང་ལ་དེཤ་གི་མི་མང་དང་པོ་སློབ་ཕྲུག་ཚོགས་པ་གིས་ཨ་ནི་ཡར་ལངས་བཞག་པ་ཅིག་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད། འདི་འདི་འདྲས་ཀྱི་ཆེན་པོ་ལངས་ཡ་འདི་འདྲས་ཡོད་མ་རེད། ད་ཕྱི་ལ་མར་གཏིང་ཟབ་པོ་ལྟ་ཡོང་དུས་སྒང་ལ་ཨ་རི་གིས་ད་ལྟ་བང་ལ་དེཤ་གི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཁ་གཏད་ཚོགས་པ་འདི་གི་བརྒྱུད་ནས་ཡ་ཨ་ནི་ཁོང་ཚོས་ཀྱི་ས་སྣུམ་ཤོད་བྱས། ད་ལྟ་གནས་སྟངས་འདི་ཆགས་རེད། ད་འདི་ག་འདྲས་ཆགས་རེད་ལབ་ན། ཁ་སང་དངོས་སུ་དེའུ་གཅིག་ག་རེ་ཆགས་རེད་ལབ་ན། ཨ་རི་གིས་ཨ་ནི་བང་ལ་དེཤ་གི་པ་རའིམ་མི་ནིས་ཊར་ལ་ཤེག་ཧ་སི་ན་ལ་ག་རེ་ལབ་རེད་ལབ་ན། ཁོང་ཚོའི་གི་ལུང་པའི་འདི་གི་བར་དུ་ལ་ཡ་ཨ་ནི་ས་ཆ་ལྟེ་བ་ཅིག་ཆགས་བསྡད་ཡོད་རེད། འདི་ས་ཆ་དེ་ལ་ཁོ་ཚོའི་གི་མི་ལི་ཊ་རི་བེ་སི་བཙུགས་ཀྱི་ཡིན་ཞེས་བྱས་ཆོག་མཆན་ཞུ་བ་དང་། བང་ལ་དེཤ་པ་རའིམ་མི་ནིས་ཊར་སྐྱེ་དམན་འདི་ཧ་སི་ན་གིས་ཆོག་མཆན་སྤྲད་ཡོད་མ་རེད། འདི་མ་སྤྲད་དུས་སྒང་ལ་རྒྱབ་ལོགས་ལ་ཕྱིན་བྱས་ཁོ་ཚོའི་གི་ཁ་གཏད་ཀྱི་ཨ་ནི་ཆབ་སྲིད་ཚོགས་པ་ལ་ཡ་འབྲེལ་བ་བྱེད་བྱས། ད་ནང་ཁུལ་ཚ་ར་ཚུ་ར་ཆགས་ཡ་འདི་རྒྱུ་རྐྱེན་གཅིག་ལྟེ་བ་འདི་བསྡད་ཆགས་ཡོད་རེད་ཞེས་བྱས། ད་འདི་མཁས་དབང་ཡོངས་གྲགས་ཀྱིས་བཤད་ཀྱི་ཡོད་རེད། ད་འདི་གནད་འགག་དེ་ལ་ཐུག་འདུག་བ། ད་ལྟ་འདུག་ལྟ་ཡོང་དུས་སྒང་ལ་འདི་ཁོ་ཚོ་གི་སྲིད་ཇུས། སྒེར་དབང་གི་སྲིད་ཇུས་འདི་ཌིག་ཊེ་ཊར་ཤིབ་བརྒྱ་ཆ་100་ནས་100་རེད་མི་འདུག་བ། འདི་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་ཨ་རིའི་མི་ལི་ཊ་རི་བེ་སི་ག་རེ་བྱས་ནས་བཟོ་དགོས་པ་རེད། ད་ཨ་རི་གི་མི་ལི་ཊ་རི་བེ་སི་དེ་ལ་བཟོས་པ་ཡིན་ན་རྒྱ་གར་ད་ཨ་རི་ལ་ཡིད་ཆེས་མེད་པ་ཅིག་ད་ལྟ་བེ་སི་དེ་བཙུགས་ཀྱི་ཡིན་ལབ་པ་ཙམ་གོ་བ་ཙམ་གྱིས་རྒྱ་གར་གྱིས་ཨ་རི་ལ་ད་ཐེ་ཚོམ་ལེན་དགོས་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་འདི་ལ། མི་ལི་ཊ་རི་བེ་སི་བཙུགས་པ་ན་རྒྱ་གར་ལ་ཉེན་ཁ་ཅིག་ཞུ་ཆགས་ཚར། ད་ལྟ་རྒྱ་གར་དང་ཨ་རི་གཉིས་གྲོགས་པོ་ཡིན་ཟེར་གྱི་ཡོད་རེད་བ། ད་གྲོགས་པོ་བཟོ་དགོས་འདུག་མི་འདུག་ལབ་ཡ་ཅིག་རྒྱ་གར་གྱི་ད་རིང་འདི་ལ་ཡ་གནས་སྟངས་གནད་འགག་ཆེན་པོ་ཅིག་ད་ཇཊ་ཀ་ལབ་ཀྱི་རེད་བ། རྒྱ་གར་ཡིན་ན་ཅིག་དཀྲུག་དཀྲུག་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད་ད། རེད་བ། དེ་ལ་བེ་སི་བཙུགས་པ་ཡིན་ན་ད་ཡིན་ཡང་ཁོ་ཚོའི་གི་ཁག་དེ་རྒྱ་ནག་ལ་གདོང་གཏུག་བྱེད་ཡ་ཆེད་དུ་རྒྱ་ནག་ལ་ཡ་ཁ་གཏད་ཀྱི་ད་བརྒྱུད་རིམ་གྱི་ཐོག་ནས་ཡིན་པའི་སྐད་ཆ་ཆགས་བསྡད་ཡོད་རེད། དེ་ཡིན་ན་ད་རྒྱ་གར་ལ་གནས་སྟངས་ག་རེ་ཆགས་ཡོད་རེད། དེ་ལ་བཙུགས་པ་ཡིན་ན་འདི་ཆགས་བསྡད་ཡོད་རེད་ད། གང་ལྟར་མི་ཌལ་ཨིསྟ་གི་གནས་སྟངས་ལྟ་ལྟར་བ། གནས་སྟངས་ཛ་དྲག་པོ་ཞུ་འདི་འདྲའི་ཆགས་བསྡད་ཡོད་རེད་བ། ཚང་མ་རྒྱུ་རྐྱེན་དེ་ཨ་རི་ཆགས་བསྡད་ཡོད་རེད། ཨ་རི་གིས་ཨ་ནི་ཐའེ་ཝན་ལ་གི་ང་ཚོ་འདྲ་བོ་བཟོས་ཡོད་རེད་བ། པོ་ལི་སི་མང་པོ་བཟོས་ཡོད་རེད། རྒྱ་ནག་གི་ཐོག་ལ་རེད་བ། གནས་སྟངས་འདི་རེད། ད་ཡིན་ནའི་ང་ཚོའི་གི་ཐའེ་ཝན་དང་རྒྱ་ནག་གཉིས་དམག་རྒྱག་གི་རེད་པས་ཟེར་ན། མཁས་དབང་མང་པོ་ཅིག་གིས་རྒྱབ་ཐུབ་ཡས་འདི་རྒྱབ་ཀྱི་མ་རེད། རྒྱབ་ཐུབ་ཀྱི་མ་རེད་ཅེས་འདི་བཤད་ཀྱི་ཡོད་རེད། གལ་སྲིད་རྒྱབ་པའི་དབང་དུ་བཏང་བ་ཡིན་ན། གལ་སྲིད་འདི་འདྲའི་རྐྱེན་ངན་གྲོགས་ཆག་འདི་འདྲའི་རྐྱེན་ངན་གྲོགས་ཆག་ལབ་ཀྱི་མ་རེད། ད་འདི་ལ་རྐྱེན་མཚམས་འདི་འདྲའི་ཅིག་འཁེལ་བ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཐའེ་ཝན་དང་རྒྱ་ནག་གཉིས་ཀ་སོ་སོ་མེད་པ་ཆགས་ཀྱི་རེད་ཟེར་བ་རེད། གང་ཟེར་ལུང་པ་གཉིས་ཀ་བཟོ་གྲྭའི་གི་ལུང་པ་ཆགས་བསྡད་ཡོད་རེད། ཚོང་གི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། གཉིས་ཀ་མེད་པ་ཆགས་ཀྱི་ཡོད་རེད། འདི་རྒྱ་ནག་གིས་བྱེད་ཀྱི་མ་རེད་ཟེར་བ་རེད་ད། འདིའི་གནས་སྟངས་ཅིག་རེད། ད་ཡིན་ནའི་དམག་ཟེར་འདི་སྐབས་དང་རྐྱེན་མཚམས་ལ་ཡ་རྒྱུ་དང་རྐྱེན་མང་པོ་ཅིག་ཡ་ཁྲིད་ནས་ཆགས་ཀྱི་ཡོད་རེད་དམག་ཟེར་འདི། ད་ང་རང་ཚོ་ནང་ཁུལ་ལ་ཡ་ངས་རྡོག་རྡོག་ག་རེ་བཤད་ཀྱི་ཡོད་ལབ་ན། ང་རང་ཚོ་ནང་ཁུལ་ལ་ཡ་དབུ་མ་དང་རང་བཙན་ཟེར་ཅིག་གནས་སྟངས་ཅིག་སྒང་ལ་ཨ་ནི་འདི་སྒང་ལ་ད་བརྗོད་གཞི་འདི་སྒང་ལ་གཞི་བཞག་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ད་མང་པོ་ཅིག་གིས་ད་རྙོག་དྲ་བསླངས་ཡོང་གི་ཡོད་རེད་ད། སྐད་འཕྲིན་ནང་ལ། འདི་རྙོག་དྲ་གང་ཡང་ཆགས་ཡ་ཡོད་མ་རེད། ཕྱོགས་གཅིག་ནས་འདུག་ལྟ་དུས་ཨོ་ལབ་ཡ་འབྱོར་བ། ང་ཚོའི་བོད་གཞུང་གི་སྲིད་བྱུས་གཏན་ལ་ཕབ་པ་འདི་ རྒྱལ་སྤྱིའི་མི་མང་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། ཁྱེད་གསལ་པོ་རེད། ད་འདི་ལ་རྩོད་པ་རྒྱབ་དགོས་ཡ་ཡོད་མ་རེད། དབུ་མ་རང་བཙན་ལབ་ཡ་འདི། ད་རང་བཙན་ལབ་ཡ་འདི་ང་རང་ཚོ་གི་གཞི་རྩའི་གི་ཐོབ་ཐང་ཅིག་ཡིན་དུས་སྒང་ལ། འདི་ང་རང་ཚོ་གི་རང་བཙན་མེད་གི་ལབ་དགོས་ཡ་ཡོད་མ་རེད། རྩོད་རྒྱབ་དགོས་ཡ་ཡོད་མ་རེད། འདི་ང་ཚོའི་གཞི་རྩའི་གི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། རེད་བ། འདིའི་སྒང་ལ་ག་རེ་བྱས་ནས་ང་ཚོ་ནང་ཁུལ་ལ་ཡ་འགལ་ཟླ་བཟོས་ནས། ནང་ཁུལ་ལ་ཡ་འཁྲུག་ནས་འཁྲུག་ཆ་དོད་པོ་བཟོ་ཡ་འདི། ངས་ཕྱོགས་གཅིག་ནས་ད་དུང་ལྐུགས་པ་མཐོང་གི་འདུག་བསམ་གི་འདུག་ད་ང་ཚོ་དབུ་མ་དང་རང་བཙན་ཟེར་ཡ་དེ། རང་བཙན་དབུ་མ་ལབ་ཡ་འདི་ད་རག་ཡ་འདི་ད་ད་ལྟ་ད་ཁོ་ར་རྒྱ་ནག་གི་མིག་ཟུར་གཅིག་གིས་ད་ལྟ་གི་ཡོད་མ། དྲི་མ་གཅིག་གིས་སྣོམ་གི་ཡོད་མ་རེད། དབུ་མའི་ལམ་ཟེར་དེ་ལ། ད་ང་ཚོ་ནང་ཁུལ་ལ་ག་རེ་བྱས་ནས་རྩོད་རྒྱག་གི་ཡོད་རེད། འདི་ག་རེ་གནད་འགག་ཐུག་གི་ཡོད་རེད་ད། ཡང་མིན་ན་མགོ་མ་ཚོས་ནས་བཤད་ཀྱི་ཡོད་རེད། ནང་ཁུལ་ལ་རྩོད་རྒྱབ་བསྡད་མཁན་དེ་ཚོ་ཆབ་སྲིད་གོ་རྟོགས་ཁྱོན་ནས་མེད་པའི་ཐོག་ནས་བཤད་ཀྱི་ཡོད་རེད། ཡང་མིན་ན་རྐང་བཙུགས་ནས་ཁ་ཤས་ཀྱིས་ཨ་ནི་ང་རང་ཚོ་ནང་ལོགས་ལ་ཡ་ཐུག་པ་དཀྲུག་ཡ། ནང་ལོགས་ལ་མེད་པ་བཟོ་ཡ། རྒྱ་ནག་གི་རྒྱུག་ཁྱི། ད་འདི་ང་ཚོ་ཕན་ཡ་རེད་པས་ཟེར་ན་ཕན་ཡ་ཡོད་མ་རེད། རྒྱ་ནག་ལ་དགོས་ཡས་ཀྱི་ལས་ཀ་རེད་འདི། ང་ཚོ་ལ་གནོད་ཀྱི་ཡོད་རེད། ང་ཚོ་དམངས་གཙོ་གི་ཨ་ནི་ལམ་ལུགས་ཅིག་སྒང་འགྲོ་གི་ཡོད་རེད། མང་གཙོ་གི་ཐོག་ནས་འགྲོ་གི་ཡོད་རེད། ལམ་ལུགས་སྒང་ལ་འགྲོ་གི་ཡོད་རེད། རེད་བ། ད་ནང་ཁུལ་རྩོད་རྒྱབ་དགོས་ཡ་མི་འདུག་འདི་གཅིག་རེད། ད་ང་རང་ཚོ་གལ་སྲིད་ད་གནས་ཚུལ་ཡག་པོ་བྱུང་བའི་དབང་དུ་བཏང་ཤོག་རྒྱལ་ཁབ་མང་པོ་གཅིག་གིས་ང་ཚོ་ལ་ཡ་ད་གྲོས་གཞི་གྲོས་འཆར་བཞག Policy Act ཁྲིམས་མཐུན་སྒང་ལ་བཞག་རྒྱལ་ཁབ་མང་པོ་གཅིག་གིས་རོགས་པ་བྱས་ནས། དེ་ནས་རྒྱ་ནག་གི་རྐྱེན་ངན་འཕྲད་ས་གཅིག་གི་སྐབས་ལ། དེ་འདྲའི་གཅིག་སྐབས་ལ་གོ་སྐབས་ཅིག་ཆགས་ནས། ཨ་ནི་United Nation གི་བརྒྱུད་ནས་ང་ཚོ་ལ་ཡ་ད་རྒྱ་ནག་གི་ཐོག་ནས་ཡ། རྒྱ་ནག་གི་ཐོག་ལ་ཡ་འབྲེལ་བ་བྱེད་ཡས་ཀྱི་ཨ་ནི་རྒྱབ་སྐྱོར་ཅིག་གོ་སྐབས་རག་པའི་དབང་དུ་བཏང་ཤོག་རག་པ་ཡིན་ན། ད་འདིའི་སྐབས་ལ་ང་ཚོའི་གི་སྐྱབས་བཅོལ་གཞུང་འདི། བཙན་བྱོལ་གཞུང་འདི་ཨ་ནི་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་ན། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཡོད་ཟེར་གྱི་ཡོད་རེད། འདི་རྒྱ་མིའི་འོག་ལ་བསྡད་ཡ་འདི་རྒྱ་མི་གིས་ཚང་མ་བྱེད་ཀྱི་ཡིན། རྒྱ་མིའི་འོག་ལ་ང་ཚོ་མགོ་སྒུར་གྱི་ཡིན་ཟེར་ཡ་འདི་ཆགས་ཀྱི་ཡོད་མ་རེད། ཆ་ཚང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་བ་ཡིན་ན། འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན། ང་རང་ཚོ་མི་རིགས་འདི་གཅིག་མཉམ་དུ་བསྡད་ཡ་བྱས། མི་རིགས་འདི་གི་སྐད་ཡིག་རིག་གཞུང་སྨྲ་བརྗོད་རང་དབང་། ཆོས་དད་རང་དབང་ཚང་མ་ང་རང་ཚོ་ནང་ལ་ཡ་དགོས་ཡོད་དེ། དེའི་ཕྱིར་ང་རང་ཚོ་གི་ཚང་མ་བོད་མི་རིགས་ཀྱི་རིག་གཞུང་དང་ཚང་མ་མཉམ་དུ་རང་ཨ་ནི་གནས་ཐུབ་པ་ཅིག་བྱེད་ཀྱི་ཡིན་ཅེས་བསྡད་ཀྱི་ཡིན་ཅེས་བྱས། གཞན་པ་ཕྱི་སྲིད་ཀྱི་འབྲེལ་བ་ཡོད་བསྡད་པ་གི་རྒྱལ་སྤྱིའི་གི་ནང་ལ་ཁྱེད་རང་ཚོ་བྱས་འདི་བཤད་ཀྱི་ཡོད་རེད། དོན་དངོས་པོ་རྡོག་རྡོག་འདི་རང་བཙན་ལབ་ན་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། སོ་སོའི་གི་མི་རིགས་གཅིག་པ། རིག་གཞུང་གཅིག་པ། གཅེས་འཛིན་བྱེད་ཡ་ཡོད་ཀྱོག་ཆོས་དད་རང་མོས་ཡོད་ཀྱོག་ཆོས་བྱེད་ཡ་ཐོབ་ཐང་ཡོད་ཀྱོག་སློབ་སྦྱོང་སོ་སོ་ག་རེ་བྱེད་ཡ་ཡིན་ན་ཐོབ་ཐང་ཡོད་ཀྱོག་ཚང་མ་རང་དབང་ཡོད་ཀྱོག་འདི་ལ་རང་བཙན་ཟེར། དོན་དངོས་པོ་འདི་རེད་ད་རང་བཙན་ལབ་ན། ད་ང་ཚོ་ཕ་རི་ཕྱུ་པ་མེད། ཕྱུ་པའི་ཀླད་པ་མེད་ཟེར་བྱས་པ་ད་ལྟ་ག་རེ་འདི་བཤད་ཚུལ་བྱས་པ། གང་ཡང་རག་ཡ་མེད་པའི་ཐོག་ལ་ནི་ནང་ཁུལ་ལ་དགྲ་བཟོས། ཧ་ལམ་མ་སོང་ན་ད་རང་བཙན་རྩོད་མཁན་དེ་ཚོ་དཔེ་ཁོ་རང་རྒྱལ་བ་རིན་པོ་ཆེ་ཁ་གཏད་མཁན་དང་རྒྱབ་གཏད་མཁན་ཚེ་སྡུག་རི་སྡུག་ཚད་ལབ། ད་ག་ནང་ད་རེ་གཉིས་གཅིག་གིས་འདི་ན་སིང་སིང་ཁུག་ཁུག་ནི་ཡ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ཏག་ཏག་བཟོ་གི་ཡོད་རེད་ད། རྒྱ་ནག་ལ་དགོས་ཡས་ཚང་མ་བྱེད་ཀྱི་ཡོད་རེད་ད། དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་མཁན་དེ་འདྲས་སིང་སིང་ལ་སླེབས་ཀྱི་ཡོད་རེད་ད། གོ་སྐབས་བྱེད་བྱས། འདི་དུས་ཚོད་འདི་ད་ལྟ་སླེབས་ཡོད་མ་རེད་ཟེར་རྒྱ་དེ་གཞུག་མ་ང་རང་ཚོ་གི་དེ་འདྲས་ཀྱི་གནས་སྟངས་ཤིག་སླེབས་ཡོང་དུས་སྒང་ལ་སེམས་ཁྲལ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། མང་མོས་སྒང་ལ་འགྲོ་གི་རེད་འདི། མང་མོས་ང་རང་ཚོ་གི་བོད་གཞུང་གི་སྲིད་བྱུས་གཏན་ལ་ཕབ་པ་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་གིས་ད་འཛམ་བུ་གླིང་འདི་གི་ནང་ལ་ད་མཁས་དབང་མང་པོ་མཁས་དབང་ག་ཚད་ཡོད་ན་རེད། ཉམས་མྱོང་ག་ཚད་ཡོད་ན་རེད། འོ་ཡ་ད་ག་འདྲ་ཅིག་ཡོད་ན་རྒྱལ་བ་རིན་པོ་ཆེ་གི་གོང་ལ་ཡོད་བསྡད་པ་ཅིག་ངེད་ཀྱི་ད་ཅིག་མི་སྣ་ཅིག་འདི་འདྲས་ཡོད་རེད་ལབ་ཡ་འདི་ཕལ་ཆེར་ཕལ་ཆེར་ཁག་པོ་ཡིན་འགྲོ། ད་སོ་སོ་སོ་གི་ཕིལ་ཌི་ལབ་ཀྱི་རེད་བ། སོ་སོ་སོ་གི་ད་སབ་ཇེཀ་ཊི་སྒང་ལ་མཁས་དབང་ཡོད་རྒྱུ་མང་པོ་ཡོད་རེད། ཡིན་ནའི་སྤྱི་ཡོངས་ཀྱི་ད་ཁོང་འདྲ་བོ་ད་ཤེས་རབ་རེད་བ། སྐྱེས་སྟོབས་ནུས་སྟོབས་ཤེས་རབ་ཚང་མ་ཚང་བསྡད་པ་དེ་རྒྱལ་བ་རིན་པོ་ཆེ་ཁོང་མ་གཏོགས་འཛམ་བུ་གླིང་འདི་གི་ནང་ལ་ཕལ་ཆེར་ཕལ་ཆེར་མེད་རེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། རེད་བ། ད་ང་རང་ཚོ་འདི་རྩོད་གཞི་འདི་གནས་སྐབས་བཞག་སྤྱི་ཚོགས་ནང་ལ་རང་བཙན་དབུ་མ་ཚང་མ་འགྲོ་བཅུག་འཐབ་རྩོད་ཀྱི་ཐོག་ལ་ག་རེ་ཡིན་ན་ད་ག་འདྲ་རྒྱ་ལ་ཁ་བཏོན་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་ན་འདི་སྒང་ལ་རྗེས་སུ་ཡི་རང་སྒང་ལ་འགྲོ་དགོས་ཡོད་རེད། རྒྱ་ནག་ལ་གནོད་ཡས་འདི་ག་རེ་གནོད་ཀྱི་རེད་ལབ་ན་མི་མང་སེམས་ཁམས་དཀྲུག་ཡས་ལ་གནོད་ཀྱི་ཡོད་རེད། མི་མང་སེམས་ཁམས་འདི་ག་འདྲས་དཀྲུག་གི་ཡོད་རེད་ལབ་ན་སྐད་འབོད་སྐབས་ལ་རྒྱ་ནག་ལ་རྒྱ་མིའི་མི་ལ་སྡུག་རི་སྡུག་ཚད་ལབ་འཛིང་བྱས་པ་ཡིན་ན་རྒྱ་ནག་སེམས་ཁམས་ལ་གནོད་ཀྱི་ཡོད་རེད། རྒྱ་ནག་མི་རིགས་ལ་ཐུག་སྟངས་དེ་ག་འདྲས་ཐུག་དགོས་ལབ་ན་ང་ཚོ་ཁྱེད་ཚོ་གདུང་སེམས་མཉམ་སྐྱེད་ཡོད། ཁྱེད་ཚོ་གཞུང་ལ་ང་ཚོ་དགའ་གི་མེད། ཁྱེད་ཚོ་མི་མང་ལ་དཀའ་ངལ་འཕྲད་ཀྱི་འདུག་འདི་འདྲའི་བརྒྱུད་ནས་ཡ་ང་རང་ཚོ་གི་ཨེ་པོ་རོ་ཆི་ལབ་ཀྱི་རེད་བ། འདི་འདྲས་བྱས་ནས་ཨ་ནི་རྒྱ་ནག་གི་སེམས་ཁམས་འདི་ལྷོད་ལྷོད་ཆགས་ཡ་དང་གུ་ཡངས་པོ་ཆགས་ཡ་དང་བོད་པ་ལ་ཡ་ལྟ་རྟོག་ལྟ་སྟངས་འདི་ཨ་ནི་ལོགས་ཀ་ཅིག་ཆགས་ཡ་གི་ཏན་ཏན་དགོས་པ་རྒྱུ་མཚན་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་འདི་ཐུགས་ལ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད་བ། འདི་གཅིག་རེད། ད་ང་རང་ཚོ་དངོས་གནས་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་མགོ་ཚོས་ལ་མ་ཚོས་ལ་གི་སྤྱི་ཚོགས་ཚང་མ་ལྟ་གྲུ་བ་གྲུ་བཏང་མཁན་དེ་ཚོ་གཟབ་གཟབ་བྱེད། རྒྱལ་རབས་ཀྱི་ནང་ལ་བསྡད་ཀྱི་ཡོད་རེད། རྒྱལ་རབས་ཀྱི་ནང་ལ་ཁུར་གྱི་ཡོད་རེད་ད། མི་ཚེ་ནང་ལ་ཁ་ནས་ལྕེ་ལེ་ནས་མར་གཅིག་ཐོན་ཚར་རྒྱུ་དེ་ཡར་བསྡུ་ཡས་ཡོད་མ་རེད་ད། རྒྱལ་རབས་ཀྱི་ནང་ཁུར་གྱི་རེད། གཞུག་མ་སོ་སོ་གཅིག་པོ་ལྷག་གི་རེད་ད། ཁེར་རྐྱང་ལྷག་གི་རེད་ད། དོན་དངོས་པོ་འདི་སུ་ལ་ཕན་གྱི་ཡོད་རེད་ལབ་ན་སུ་གཅིག་ལ་ཕན་གྱི་ཡོད་མ་རེད་ད། འདི་གནོད་ཀྱི་ཡོད་རེད། སོ་སོ་ལ་གནོད་ཀྱི་ཡོད་རེད། སོ་སོ་མ་འོངས་པ་མི་ཚེ་མདུན་ལམ་ལ་གནོད་ཀྱི་ཡོད་རེད། སོ་སོ་མ་འོངས་པ་ལ་སྤོ་རོགས་དཀའ་བོ་ལྷག་གི་རེད། བརྒྱ་ཆ་100་ནས་100་རེད་ད་འདི། འོ་འདི་འདྲ་ཞིག་རྣམ་པ་ཚོ་ད་རེས་ངེད་ཀྱིས་ད་རྣམ་པ་ཚོ་ཁྱིམ་མཚེས་རྒྱལ་ཁབ་ཀྱི་བར་དུ་ལ་ཡ་ཨ་ནི་ང་ཚོའི་གི་གནས་སྟངས་འདི་འབྲེལ་བའི་ཐོག་ལ་དེ་འདི་ག་ཞིག་ཡིན། ད་རིང་པོ་ཆགས་འགྲོ་གི་འདུག་ཨ་ནི་རྗེས་ལ་ཡང་བསྐྱར་ཞུ་གི་ཡིན། དུས་ཚོད་རག་སོང་ན་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།